ཤེས་པའི་ཁྱད་ཆོས་སུ་སོང་བའི་མི་རྟག་ལ་ཕན་འདོགས་ན། ཤེས་པ་ལ་ཤེས་པའི་ཁྱད་པར་ལ་ཕན་འདོགས་ཡིན། ཤེས་པའི་ཁྱད་པར་ལ་ཕན་འདོགས་ཆེ། ཁྱད་པར་ལ་ཕན་འདོགས་ཤིག་མེ་ཆོས་ཅན། མེ་ཆོས་ཅན། ཚ། ལྟ་བ་ཆོས་ཅན། མེ་ཆོས་ཅན། ལྟ་བུའི་ཉེར་ལེན་གྱི་རྒྱུ་མ་ཡིན་པར་ཐལ། ཚ། ལྷན་ཅིག་བྱེད་རྐྱེན་ཡིན་ཕྱིར། ཚ། ཡིན་པར་ཐལ། ཁྱད་པར་ལ་ཕན་འདོགས་ཤིག་ཚ། ཁྱད་པར་ལ་ཕན་འདོགས་ཤིག་མ་ཡིན་པར་ཐལ། ཚ། ཡིན་པར་ཐལ། དེ་དེའི་རྒྱུ་མ་ཡིན་པ་གང་ཞིག་དེའི་རྒྱུ་ཡིན་ཕྱིར། ཁ་སང་རྒྱབ། ལྟ་བ་ཆོས་ཅན། མེ་ཆོས་ཅན། མ་རེད་བ། ལྟ་བ་མེ་གི་རྫས་རྒྱུན་མ་རེད་བ། མ་རེད་བ། གོ་རྒྱུ་མེད་བ། གོ་རྒྱུ་མེད་བ། ཡིན་ན། ཡིན་ན་ཤེས་པ་ཆོས་ཅན། ཤེས་པའི་ཁྱད་པར་དེ་ཡ། ཤེས་པའི་མི་རྟག་ཆོས་ཅན། ཡ། ཤེས་པའི་མི་རྟག་ཆོས་ཅན། དྲང་མོ་གོ་ཡ། གོ་རྒྱུ་མེད། ད་ཅི་ད་ཚེ་རང་ཉོ་ཤོག་ཨ། ད་ཅི་ད་ཚེ་མི་དགོས། ཚེ་མི་དགོས། ཚེ་མི་དགོས། ད་ཚེ་མི་དགོས། ཚེ་མི་དགོས། ད་ཚེ་མི་དགོས་ཨ། ད་ཉོ་ཤོག་ཨ། ཡིན་ན། ཡ། ཤེས་པའི་ཤེས་པ། སྒྲ་ཡི་མི་རྟག་ལ་ཕན་འདོགས་ཤིག་ཡིན་ན། སྒྲ་ཡི་མི་རྟག་ལ་ཕན་འདོགས་ཤིག་ཡིན་ན། སྒྲ་ཡི་ཁྱད་པར་ལ་ཕན་འདོགས་ཤིག་མདོ་རེད། སྒྲ་ཡི་མི་རྟག་ལ་ཕན་འདོགས་ཤིག་ཡིན་ན། ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་ཡིན་ན། ཤེས་པ་ལ་ཕན་འདོགས་ཤིག་ཚ་ལོ། ག་ལ་དགོས་ཏེ། ག་ལ་དགོས་ཏེ། ཚ་ལོ། མ་དགོས་ན་ཡ་ཅི་ཟེར། མ་དགོས་ན་རེད་བ། ཟེར་ན། ཡ། མ་དགོས་ན་ཤེས་པའི་ཁྱད་པར་དེ། ཤེས་པའི་ཁྱད་པར་དེ་ཤེས་པའི་མི་རྟག་པ་དང་ཤེས་པའི་ཤེས་པ་དང་ཤེས་པའི་ཡོད་པ་ལ་སོགས་པ་འཇོག་རྒྱུ། འཇོག་རྒྱུ་རེད། འཇོག་རྒྱུ་རེད། འོ་ན་ཤེས་པའི་མི་རྟག་པ་ལ་ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་ཤོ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 ག་ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་ཤེས་པའི་ཁྱད་པར་ངོས་བཟུང་། དང་པོ་དང་ངོས་བཟུང་། དེ་ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་ཤེས་པའི་ཁྱད་པར་ལ་ཕན་འདོགས་ལ། ཤེས་པའི་ཁྱད་པར་ལ་ཕན་འདོགས་ལ། ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་ཁྱོད་ཤེས་པའི་ཁྱད་པར་ཡིན་ན། ཁྱོད་ཤེས་པའི་ཁྱད་པར་ཡིན་ན། ཁྱོད་ལ་ཕན་འདོགས་ན། ཤེས་པ་ལ་ཕན་འདོགས་ཡིན། མ་ཤེས། མ་ཤེས། མ་ཤེས་ཡ་ཤོག་ཤེས་པའི་ཁྱད་པར་ལ་ཤེས་པའི་ཁྱད་པར་ལ་ཕན་འདོགས་ན། ཤེས་པའི་ཁྱད་པར་ལ་ཕན་འདོགས། མ་ཤེས། ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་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 ཤེས་པའི་ངོ་བོ་ལ་ངོས་བཟུང་དགོས་ནི། ཤེས་པའི་ངོ་བོ་ལ་ངོས་བཟུང་དགོས་ནི། ཡ་ཤོག་དེ་ཁྱད་པར་གྱི་ཆོས་གང་རུང་བ་དེ་དམིགས་ཀྱིས་བཀར་བའི་སྒོ་ནས། ད་ཡིད་ལ་ཕན་འདོགས་ཤིག་གཙོ་བོ་ཡིན་མིན་ད། དེ་ལ་ཕན་འདོགས་ཤིག་མི་རྟག་པ་ལ་རེད་མོ་དེ། ཤེས་པའི་མི་རྟག་པ་དེ་ཁྱད་པར་གྱི་གཙོ་བོ་རེད། ཤེས་པའི་མི་རྟག་པ་ལ་ཕན་འདོགས་ཤིག་ཡིན་ན། ཤེས་པའི་མི་རྟག་པ་ཡ། ཤེས་པའི་མི་རྟག་པ་ལ་ཕན་འདོགས་ཤིག་གི་གཙོ་བོ་ཡིན་མིན་དེ་ལྟ་རྒྱུ། ཤེས་པ། ཤེས་པའི་མི་རྟག་པ། ཤེས་པའི་མི་རྟག་པ་ལ་ཕན་འདོགས་ཤིག་གི་གཙོ་བོ་ཡིན་མིན་ལ་ལྟ་རྒྱུ། ཁྱད་པར་དེ། ཤེས་པའི་ཁྱད་པར་ལ་ཕན་འདོགས་ཤིག་སྟེ། ཤེས་པའི་མི་རྟག་པ་ལྟ་བུ་ལ། ཤེས་པའི་མི་རྟག་པ་ལྟ་བུའི་ཆོས་ལ་གཙོ་བོ་ཕན་འདོགས་ཤིག་ཡིན་མིན་ལ་ལྟ་རྒྱུ། ཤེས་པ་ལྟ་བུ་ལ་ངོས་བཟུང་དགོས་ནི་རེད། གཞི་ཤེས་པ་ལྟ་བུ་ལ་ངོས་བཟུང་དགོས་ནི་རེད། གཙོ་བོ་ཕན་འདོགས་ཤིག་རེད། ཆ་གཞི་ཤེས་པ་ལ་ངོས་བཟུང་དགོས་ནི། ཆ་གཞི་མི་རྟག་པ་ལྟ་བུ་ལ་གཙོ་བོ་ཕན་འདོགས་ཤིག་ཤེས་པའི་མི་རྟག་པ་ལ་གཙོ་བོ་ཕན་འདོགས་ཤིག་གཏོང་བ་ལ་ཕན་འདོགས་ཤིག་ད་ནི་གཏོང་བ་ཡིན་ན་གཏོང་བ་ཞིག་ཡོད་ལ། ད་ཡིན་གོ། ཤེས་པའི་མི་རྟག་པ་ལ་གཙོ་བོ་ཕན་བཏགས་ན། ཤེས་པའི་མི་རྟག་པ་ལ་ཕན་འདོགས།